ཕྱོགས་ཀུན་བྱམས་བརྩེས་སྐྱོང་། རྣམ་ཀུན་དགའ་བ་བརྒྱ་ལྡན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་16པའི་ཚོགས་བཅར་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་དེ་རིང་སྤྱི་ཟླ་11གི་ཚེས་13ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་དེ་ལྟར་ཞིག་སྩལ་གནང་མཛད་འདུག། ད་ང་ཆ་བཞག་ན་རྒྱལ་དབང་གི་མིང་ཐོགས་ཏེ་ཡོད་རེད། ཅིག་གི་བོད་པའི་ཆོས་དང་རིག་གཞུང་འདི་ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོའི་ནང་ལོགས་ཀྱི་མི་ཚོས་དོ་སྣང་བྱེད་ཀྱི་ཡོད་རེད་ལ། ང་རང་ཚོའི་བོད་རིགས་ཙམ་མ་ཡིན་པའི་དེང་སང་འཛམ་བུ་གླིང་ས་ཁུལ་མང་པོ་ནས་བོད་པའི་རིག་གཞུང་ལ་དོ་སྣང་གསར་པ་བྱེད་ཀྱི་འདུག་བ། བྱས་ཙང་འདི་ང་ཚོ་བོད་པའི་རིག་གཞུང་འཛམ་བུ་གླིང་སྒང་ལ་ངོམ་ཡག་ཅིག་རེད་ཤག་ང་ཚོ་བོད་པ་ལབ་དུས་ལྐུགས་པ་རུ་འདི་འདྲ་ཅིག་རྩ་བ་ཉིད་ནས་རེད་མ་རེད་ད། ང་ཚོ་རིག་གཞུང་གཏིང་ཟབ་ཡོད་རེད། བྱས་ཙང་འོ་ད་ཁོ་ང་རང་ཚོ་མི་ཐོག་མང་པོའི་རིང་ལ་བདག་པོ་རྒྱབ་བྱས་བསྡད་རེད་ད། ད་དུང་འབྱུང་འགྱུར་ང་ཚོ་བོད་ལ་འདི་འདྲའི་གི་རིག་གཞུང་གཏིང་ཟབ་ཡོད་བསྡད་པ་འདི། ང་རང་ཚོ་བདག་པོ་ཡག་པོ་ཞིག་རྒྱབ། ད་ཨ་འདྲའི་འདུག་གནས་ཚུལ་ལ་འདུག་བལྟས་ན་རྒྱ་ནག་ནང་ལ་བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་ནག་ནང་ལ་ཁྱབ་ཆེན་པོ་ཞིག་ཡོང་ཡག་གི་བཟོ་འདུག་གང་ལྟར་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་རྒྱ་ཆེན་པོ་ཟབ་པོ་དཔེ་ཡག་པོ་རེད་ཤག་ང་རང་ཚོ་རིག་གཞུང་འདིའི་ཐོག་ནས་ཅིག་འཛམ་བུ་གླིང་གི་དེང་དུས་ཀྱི་ཤེས་ཡོན་ལ་སྦྱར་ཐུབ་ཡ། དེང་སང་ཚན་རིག་པ་མང་པོ་ང་ཐུག་ག་ཡོང་གི། བྱས་ཙང་ང་ཡི་ཅིག་ད་ཚན་རིག་ལ་དམིགས་བསལ་སྦྱངས་ཡོད་མ་རེད་དེ། ཡིན་ནའི་ནང་པའི་འགྲོ་སྟངས་འདིའི་ཐོག་ནས་རྒྱུས་ཡོད་པ་འདིའི་དེ་གི་ཚན་རིག་གི་ཐོག་ལ་ཕན་ཐོགས་ཞེ་པོ་ཞིག་འདུག་ཚན་རིག་པ་དེ་འདྲའི་དེ་དེ་རིང་ཁ་སང་ཚན་རིག་པ་མང་པོ་ཅིག་གིས་བོད་ཀྱི་རིག་གཞུང་གཏིང་ཟབ་ཡོད་པ་དེ་དོ་སྣང་ཞེ་དྲག་བྱེད་ཀྱི་འདུག་བ། ད་ག་ཡིན་རེད། མཇལ་ཁ་གྲུབ་པའི་རྗེས་སུ་འདི་གའི་གསར་འགོད་པས་མཇལ་ཁ་དང་འབྲེལ་བའི་སྐོར་ལ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་བཅར་འདྲི་ཞུས་པར། རྩ་བའི་ད་དེ་སྔ་ང་ཚོ་སྐལ་བ་བཟང་པའི་སྐབས་ལ་ཨ་ནི་གཅིག་གི་གཞིས་འགོ་ཚོགས་ཆེན་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་བཀའ་སློབ་གནང་ཡ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་པ་འདི་ཕལ་ཆེར་ལོ་གཅིག་གང་ཚང་ཙམ་ཅིག་གི་ད་ལས་ཀ་བྱེད་མཁན་གྱི་སེམས་ཀྱི་ནང་ལོགས་ལ་ཡ་ནུས་པ་ཅིག་ཐོལ་བ་ཅིག་ཅིག་ལྷག་བསམ་འཁྱེར་སྟངས་རེད། ཨ་ནི་སྤོབས་པ་བྱེད་སྟངས་རེད། ལས་ཀ་ཅིག་འགན་འཁྱེར་སྟངས་རེད། དེ་ཚོ་སྒང་ལ་ཡ་ཞེ་པོ་ཅིག་ཕན་ནུས་ཆེན་པོ་ཐེབས་ཀྱི་ཡོད་རེད། ད་ཕྱིས་སུ་ང་ཚོས་ད་ལོ་གཅིག་ལ་ཐེངས་གཅིག་མཚམས་རེ་ང་ཚོ་ལོ་གཉིས་ལ་ཐེངས་གཅིག་མ་གཏོགས་ཚོགས་ཐུབ་ཀྱི་ཡོད་མ་རེད། ཡར་སྙན་སེང་ཞུས་ནས་ཨ་ནི་ས་གནས་འགོ་འཛིན་འདི་ད་འགྱུར་བ་ཞེ་པོ་ཅིག་ཐེབས་འགྲོ་གི་ཡོད་དུས་ད་རིང་ལ་ཆ་མཚོན་ན་ང་ཚོ་ས་གནས་འགོ་འཛིན་11་ད་གསར་པ་གསར་རྐྱང་རེད། ད་འདི་གས་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ད་ལྟ་གསོལ་རས་གནང་པ་ནང་བཞིན་བཀའ་སློབ་ཅིག་གནང་ཡོང་དུས་སྐབས་ལ་ཨ་ནི། ད་སྤྱི་པའི་ལས་ཀ་བྱེད་མཁན་གྱི་སེམས་ཀྱི་ནང་ལོགས་ལ་ཡང་འགུལ་སྐྱོད་སྔར་དང་མ་འདྲ་བ་ཞིག་ཐེབས་ཀྱི་ཡོད་པ་འདི་ལ་བརྟེན་ནས་ང་ཚོས་གསོལ་འདེབས་ཞུས་ནས་ད་རིང་མཇལ་ཁ་རག་རྒྱུ་ཅིག་ཡིན་ཞེས་ཞུ་ཡ་ཡིན། ཡང་འདི་དང་ཕྱོགས་མཚུངས་ད་རེས་ཀྱི་མཇལ་ཁའི་སྐབས་ས་གནས་འགོ་འཛིན་35་དང་ལྷན་དུ་སོ་ནམ་སློབ་སྟོན་པ་དང་མཉམ་འབྲེལ་གྱི་སྐུ་ཚབ། ཚོགས་ཆེན་གྱི་འབྲེལ་ཡོད་ལས་བྱེད་ཁག་ཅིག་བཅར་གནང་བའི་ཁྲོད་ནས། འདི་གའི་གསར་འགོད་པས་ས་གནས་འགོ་འཛིན་ཁག་ཅིག་ལ་སྐུ་མདུན་མཇལ་ཁའི་སྐབས་སོ་སོ་རང་ཉིད་ཀྱི་ངོས་ནས་བྱམས་བརྩེའི་ལོའི་ནང་དམ་བཅའ་གང་བཞག་རྒྱུ་བྱུང་ཡོད་མེད་སྐོར་ལ་བཅར་འདྲི་ཞུས་པར། ཨ་ནི་ང་ཚོ་ས་གནས་འགོ་འཛིན་རྣམ་པ་ཚོ་དང་ཨ་ནི་སོ་ནམ་སློབ་སྟོན་པ་རྣམ་པ་ཚོ་ལ་ཡག་འདུག་ས་བཀའ་སློབ་ཞིག་ཕེབས་གནང་སོང་། ཨ་ནི་བཀའ་སློབ་དེ་ནང་དོན་དེ་ཨ་ནི་གཅིག་ང་རང་ཚོའི་གི་ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་ཆོས་དེ་ཨ་ནི་གཅིག་གལ་ཆེན་པོ་ཡིན་པ་བཅས་དང་དེ་འདྲའི་ཐོག་ལ་བཀའ་སློབ་གནང་སོང་། དེ་གནང་བའི་སྐབས་ལ་ད་ལོ་ང་ཚོ་དགོས་འདུན་སྟབས་བསྟུན་བྱས་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུ་བ་ར། དེའི་ཐོག་ལ་ཡང་ཨ་ནི་སོ་སོ་རང་ཉིད་འདྲ་བོ་ཞིག་ན་ཡང་མི་མང་རྣམ་པ་ཚོ་ལ་ཡང་ཨ་ནི་བསྐྱར་དུ་ནང་ཆོས་ངོ་སྤྲོད་བྱེད་ཡ་ཞིག་དེ་འདྲས་ཅིག་སེམས་ནང་ལ་ཡང་ནམ་རྒྱུན་རུ་ཞུ་ཡོད། ད་ནི་འདི་ལ་ཨ་ནི་སྤྱི་ནོར་གོང་ས་མཆོག་བཀའ་སློབ་སྩལ་བའི་སྐབས་ལ་ཡང་ནང་ཆོས་ངོ་སྤྲོད་དེ་ཨ་ནི་ཡང་མུ་མཐུད་ནས་འདུག་བྱེད་དགོས་ཡ་ཅིག་དང་གལ་ཆེན་པོ་རུ་མཐོང་གི་འདུག། སྤྱིར་བཏང་ང་ཚོ་ས་གནས་ལ་ད་གུ་དོའི་ཚོགས་ཆུང་ལ་ནི་ང་ཚོ་ལས་གཞི་མང་པོ་ཞིག་སྤེལ་བསྡད་ཀྱི་ཡོད། ད་འདི་ནང་ལ་རྒྱལ་བ་རིན་པོ་ཆེ་མཆོག་གིས་ད་རིང་སྐད་ཡིག་དང་རིག་གཞུང་དེ་གལ་ཆེ་བོ་རེད་ཟེར་ལ་དེ་བཀའ་སློབ་དེ་ཕེབས་དུས་ག་ལ་ང་ཚོ་གི་སྔོན་ནས་བསམ་བློ་ནང་ལ་ཡང་ལ་དྭགས་ཀྱི་མི་མང་ལ་ཡང་ང་རང་ཚོ་སྐད་ཡིག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཟབ་སྦྱོང་ཞིག་སྤྲད་ཡ་གི་ང་ཚོ་དམིགས་ཡུལ་ཞིག་ཡོད་རེད། ད་འདི་དེ་གང་མགྱོགས་མགྱོགས་བྱེད་དགོས་འདུག་བསམ་པའི་གི་ཚོར་བ་ཞིག་ད་རེས་དམིགས་བསལ་འདྲ་བོ་ཞིག་བྱུང་སོང་། སྐྱབས་མགོན་དེ་རིང་ང་ཚོ་མཇལ་ཁ་འདུག་སྩལ་གནང་སོང་། ཨ་ནི་ང་ཚོའི་ངོས་ནས་ད་སོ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 ་གི་འཇོན་ཚོད་དཔག་པའི་བྱས་བྱས་ད་དཔེར་ན་ང་རང་འདྲ་བོ་ཆ་བཞག་ན་ད་ཀྱང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ཡ་ཅིག་ང་ཚོ་གི་བོད་ཀྱི་ནང་ཆོས་དང་རིག་གཞུང་འདི་གཅེས་སྐྱོང་བྱས་དང་བདག་གཅེས་བྱས་དང་ད་ག་ནང་བཞིན་གྱི་དེའི་ཐོག་ལ་སོ་སོ་གིས་ད་ག་རེ་བྱེད་དགོས་བསམ་ན་ད་ལྟ་ང་རང་འདྲ་བ་ཞིག་ན་ཨོ་རི་ས་ས་གནས་འགོ་འཛིན་དུས་སྐབས་སུ་ཨོ་རི་ས་ཀྱི་མངའ་སྡེའི་ཁུལ་ནང་ལ་ཡ་གཅིག་སློབ་གྲྭ་ཁག་ཆེ་ཡ་རེད། མཐོ་སློབ་ཁག་ནང་ལ་ཨ་ནི་གཅིག་ ནང་ཆོས་ཀྱི་སྐོར་ལ་གོ་རྟོགས་སྤེལ་ཡ་དང་། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཅིག་མཛད་རྣམ་དེ་ཚོ་ཅིག་རིམ་པས་བྱས་ནས་ཡ་འདུག་སེ་ད་གོ་རྟོགས་སྤེལ་གྱི་འདུག་སེ་འཆར་གཞི་ཞིག་ང་ཚོ་ཞུས། ད་རིང་མཇལ་ཁ་ཞུ་བའི་སྐབས་སུ་སོ་སོ་སོའི་ས་གནས་ག་ནས་ཡིན་པའི་གི་ཨ་ནི་འདི་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ངོ་སྤྲོད་ཞུས། མི་སྒེར་གཅིག་རེ་རེ་གིས་ཡ་སྐུ་མདུན་ལ་ད་བཀའ་མོལ་གནང་ཡ་དེ་གས་ང་ཚོ་གོ་སྐབས་ཆ་ནས་ཏག་ཏག་ཞུ་ཡོད་མ་རེད། ད་ཡིན་ནའི་སྐུ་མདུན་བཀའ་སློབ་གནང་བའི་སྐབས་སུ་ད་ང་རང་འདྲ་བོ་ཡིན་པས་ནས་བཀའ་སློབ་གནང་བའི་སྐབས་སུ་ག་རེ་བསམ་བློ་ལ་ག་རེ་འཁོར་སོང་ལབ་ན། ད་ལྟ་བར་དུ་སོ་སོས་ད་ཧུར་ཐག་པ་ད་བྱས་ཡིན། ད་རིང་རྒྱལ་བ་རིན་པོ་ཆེས་བཀའ་གནང་ནས་འདི་ལས་ལྷག་ཅིག་སེམས་ཤུགས་སྐྱེད་བྱས། ད་མི་མང་གི་བདེ་སྡུག་སེལ་གལ་ཆེ་ཤོས་དེ་ང་ཚོ་མི་མང་གི་བདེ་སྡུག་སེལ་རེད་བ། མི་མང་གི་བདེ་སྡུག་སེལ་ད་མི་ལ་རོགས་པ་བྱས་དེ་གལ་ཆེ་ཤོས་ཡིན་ཙང་། འདི་ད་ལྟ་བར་དུ་བྱས་པ་དེ་འདི་ལས་ལྷག་ཅིག་ང་རང་བྱེད་དགོས་བསམ་པའི་གི་བསམ་བློ་ནང་ལོགས་ལ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་སོང་ང་ལ་ཡ། ཡང་ད་རེས་ཀྱི་ཚོགས་ཆེན་ཐེངས་16པ་དེ་བཞིན་ཉིན་གྲངས་བཞིའི་རིང་ཚོགས་གནང་གི་ཡོད་པ་དང་། ཉིན་གྲངས་དེ་དག་གི་ནང་གྲོས་གཞི་གང་གི་ཐོག་ལ་གོ་བསྡུར་གནང་གི་ཡོད་མེད་སྐོར་ལ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་བཅར་འདྲི་ཞུས་པར། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བ། ད་རིང་སང་ཉིན་ད་ཅིག་མི་ཚང་མ་ཅིག་དུས་ཚོད་འཁྲུག་པོ་ཞེ་པོ་ཅིག་ལ་སེམས་འཁྲུག་དེ་ནང་བཞིན་བྱས་དེ་ནས་ཅིག་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་ལ་ཡ་མཚན་སྨད་ཞུ་ཡ་འདི་ཟླ་ཉིན་ནས་བྱས་ཅིང་། ད་དེ་སྔོན་ལ་ཡ་ས་གནས་འགོ་འཛིན་ནང་ལ་ཡོད་མ་རེད། ཟླ་ཉིན་ནས་ས་གནས་འགོ་འཛིན་རང་ངོས་ནས་ཨ་ནི་གྲོས་འཆར་བཏོན་ཅིང་། ད་འདི་ལ་ཡ་ང་ཚོ་ས་གནས་སོ་སོ་གི་ས་གནས་འགོ་འཛིན་ཚོ་གི་དེ་ལ་ཡ་ཁ་གཏད་བཅག་དགོས་ཀྱི་འདུག་ཟེར་ཡ་གི་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་ཡ་དེ་ས་གནས་འགོ་འཛིན་ནས་ཡ་གྲོས་འཆར་བྱུང་བ་འདི་ཨ་ནི་སྤྱི་མོས་ཐོག་ལ་གཏན་འབེབས་བྱས་ཅིང་། ད་དེ་མ་འོངས་པ་ལ་རྒྱུན་མཐུད་ཅིང་ད་ལོ་ཡང་ཡོད་རེད། གྲོས་ཆོད་དང་པོ་ནང་ལ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་བྱེད་ཡ་དང་མཚན་སྨད་ཞུ་མཁན་ལ་ཡ་ཁ་གཏད་བཅག་ཡ་འདི་གྲོས་ཆོད་གཅིག་རེད། དེ་ད་ལོ་རྟག་པར་ཕལ་ཆེར་ཡོད་པ་འདྲ། ད་ལས་དོན་འདི་ཨ་ནི་ས་གནས་སོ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 འི་ནང་ལོགས་ལ་ཡང་དངོས་སུ་དོན་ནས་བྱེད་དགོས་ཡ་དང་། ཨ་ནི་ཡང་རྒྱབ་ལ་བསྡད་བྱས་ནས་ཞིབ་འཇུག་བྱས་བྱས་ནས་ཡ་བདེ་སྲུང་ལ་སྙན་སེང་ཞུ་དགོས་ཡ་དང་། ཁོ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ་དེ་གས་དེ་ཁོ་རང་ཚོས་གནང་དང་གནང་བཞིན་པ་རེད། དེ་སྔ་ནས་གནང་བསྡད་ཡོད་རེད་དེ། ཨ་ནི་དེའི་སྒང་ལ་ཡ་ད་ས་གནས་འགོ་འཛིན་ཚང་མས་གས་དེ་ད་ས་གནས་འགོ་འཛིན་36་37གྱི་ཆ་ཚང་འདྲ་བོ་ཅིག་སོ་སོ་གི་ས་ཁུལ་ནང་ལོགས་ལ་དེ་གཅིག་རེད། ད་གལ་ཆེ་ཤོས་ད་དེ་བཞིན་དེ་གས་དེ་འཛིན་སྐྱོང་དང་སོ་ནམ་གྱི་ལས་གཞི་གཉིས་ལ་ཡ་གྲོས་ཆོད་10ད་གྲོས་གཞི་10ཡོད་རེད། ཨ་ནི་ས་ཁང་སྒྲིག་གཞི་དང་འབྲེལ་བ་ཡོད་པ། འདི་གས་དེ་ལག་ལེན་བསྟར་དགོས་ཀྱི་རེད་ཞེས་གྲོས་ཚོགས་ནས་གཏན་འབེབས་གནང་བ་འདི་གས་དེ་ས་གནས་ལ་ཡ་ལག་ལེན་བསྟར་ག་འགྲོ་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ་འདི་གས་དེ་ལ་ཡ་བསྐྱར་བཅོས་དགོས་ཀྱི་འདུག་མི་འདུག་བསྐྱར་བཅོས་དགོས་ཀྱི་འདུག་ན་ག་འདྲ་ཅིག་དགོས་ཀྱི་འདུག་ད་ག་རེ་ཟེར་ན་དངོས་གནས་ད་ཤེས་མཁན་འདི་ས་གནས་འགོ་འཛིན་ཚོ་རེད། སོ་ནམ་སློབ་སྟོན་པ་ཚོ་ཁོང་ཚོ་ཐང་དང་མི་མང་མཉམ་དུ་བསྡད་ཡོད་དུས། ཨ་ནི་ང་ཚོ་དབུས་ནས་ཡ་སྒྲིག་གཞི་གི་རི་མོ་ཅིག་གཏན་འབེབས་བྱས་པ་འདི་ཨ་ནི་ཕ་གི་ལ་ཡ་གབ་རྒྱབ་ཀྱི་ཡོད་མེད་བལྟས་བྱས་ནས་གྲོས་བསྡུར་བྱས་བྱས་ནས་ཁོ་རང་ཚོ་ཡོང་གི་མི་འདུག་ན་ཡོང་གི་མི་འདུག་འདི་བསྐྱར་བཅོས་གནང་རོགས་གནང་ཟེར་བྱས་བྱས་ནས་འབོད་སྐུལ་ཡོང་གི་ཡོད་རེད། དེ་གའི་ཁག་ཅིག་ཡོད་རེད། ཨ་ནི་དེ་ག་ནང་བཞིན་འཛིན་སྐྱོང་ཚགས་ཚུད་དུ་བཏང་ཡ་ལ་ཨ་ནི་ཅིག་མི་མང་ལ་འབྲེལ་གཏུག་བྱེད་སྟངས་རེད། ཨ་ནི་ས་གནས་འགོ་འཛིན་གྱི་འཆར་གཞི་བཟོ་སྟངས་རེད། སྔོན་རྩིས་ཕུལ་སྟངས་རེད། ལས་བསྡོམས་ཕུལ་སྟངས་རེད། དེ་གའི་སྐོར་ལ་ཡ་གྲོས་བསྡུར་ཞུ་ཡ་འདུག་སེ་བྱས་བྱས་ནས་ད་ཉི་མ་གཉིས་དེ་ནང་ལོགས་ལ་ཡ་གྲོས་བསྡུར་དེ་ཆ་ཚང་ཞིག་གནང་གི་རེད་ཞེས་ཞུ་ཡ་ཡིན། ཡང་འདི་དང་ཕྱོགས་མཚུངས་ལྷོ་ཕྱོགས་ཁུལ་དུ་ཡང་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་ནས་གཞིས་ཆགས་ཁག་ཏུ་གྲ་སྒྲིག་འདི་འདྲ་ཞིག་གནང་བཞིན་ཡོད་པ་གསུངས་གནང་གི་འདུག། སྐུ་མདུན་གྱི་ཨ་ནི་མཚན་སྙན་འདི་ག་གཱས་ཅིག་གི་གནད་འགག་ཡིན་པ། འདི་ང་ཚོའི་གཞིས་ཆགས་གཅིག་པུ་མ་ཡིན་པ། གཡས་གཡོན་གྱི་རྒྱ་གར་ཁྱིམ་མཚེས་ད་ག་ནང་ཤེས་ཡོན་བསྟི་གནས་ཁང་དེ་གའི་འདི་ལ་ཡང་ང་ཚོས་ད་ཅིག་ག་ཚོད་ཐུབ་ཐུབ་ཅིག་གི་སློབ་སྦྱོང་སྤེལ་དགོས་ཡ་དང་། ད་ག་ནང་བཞིན་གྱི་ཅིག་དེ་ནས་ཤེས་ཡོན་གྱི་ཐོག་ལ་ཡང་ལས་འགུལ་བརྩམ་དགོས་ཡ་དང་། ཅིག་ནང་དེ་གའི་རིགས་དེ་ཨ་ནི་ཞུ་ཡ་གི་ཐོག་ལ་ཡ་ད་ལྟ་ཨ་ནི་ད་ལོ་འདྲ་བོ་བྱས་ན་བྱམས་བརྩེའི་ལོ་ཡིན་དུས་ག་ལ་སྔར་ལས་ལྷག་ཅིག་ས་གནས་ལ་ཡ་སྙོབ་ཐུབ་ཡ། ཨ་ནི་ང་རང་ཚོའི་བོད་པའི་ནང་ཁུལ་གནས་ཚུལ་འདི་ང་ཚོའི་ཁྱིམ་མཚེས་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ཅིག་ནང་གནས་ཀྱི་ཡོད་དུས་ག་ལ་རྒྱ་གར་གཅིག་གིས་ཏཱ་ལའི་བླ་མ་ཟེར་འདི་མ་ཤེས་པ་ཡིན་ན་ད་འདི་ལས་སྐྱོ་བ་ག་རེ་ཆགས་ཀྱི་རེད། བྱས་ཙང་ནི་ཏཱ་ལའི་བླ་མ་ལབ་དུས་ག་ལ་ཨ་ནི་སྐུ་མདུན་གྱི་གང་ལྟར་མཚན་འདི་ཏཱ་ལའི་བླ་མ་འདི་ག་འདྲས་ཞིག་ཐོགས་ཡིན་མིན་གྱི་འདི་ལོ་རྒྱུས་འདི་འཁྲིས་ལ་ཡོད་པའི་གི་རྒྱ་གར་མངའ་སྡེ་གི་སློབ་གྲྭ་ཁག་དེ་གའི་འདི་ནས་ཨ་ལས་ང་ཚོ་སྙོབ་ཐུབ་ཡ། ཨ་ནི་བོད་པ་ལབ་དུས་ག་ལ་དེ་ག་འདྲས་སླེབས་པའི་སླེབས་སྟངས་དེ་གའི་འདི་ཨ་ནི་ཡི་གེ་ད་ལྟ་ཕིཊ་13000་སྒང་ནས་མར་དེ་མཚོ་གི་འཁྲིས་ལ་ཡ་ཨ་ར་བྷེན་སི་དང་ཕར་ཕྱོགས་བེ་ཨོཕ་བེང་གཱལ་གྱི་འདི་དཀྱིལ་མ་ལ་གཞིས་ཆགས་ལྔ་དེ་སླེབས་ཡོད་པ་དེ་དེ་འདྲས་གནས་སྟངས་དེ་འདྲས་ཅིག་ག་རེ་བྱས་ནས་ཆགས་ཡིན་པ། དེ་གས་ཀྱི་འགྲེལ་བཤད་དེ་ཞོར་ལ་ཡ་ནི་སྐྱོན་དགོས་ཡ་དང་དེ་འདྲས་ཡིན་དུས་ག་ལ་ད་ལྟ་ང་ཚོ་ལ་ཡ་དྲི་བ་འདུག་གནང་བ་དེ་ད་ས་གནས་ལ་མར་ཕྱིན་པའི་སྐབས་ལ་ང་ཚོས་ད་ལྟ་ལས་འཆར་འདིའི་ཐོག་ལ་ཡ་ཞུ་དང་ཞུ་མུས་ཟེར་གཅིག་དང་ཨ་ནི་ཡང་མ་འོངས་ཞུ་འཆར་དེ་གས་དེ་ཆ་ཚང་ཞིག་ད་ནི་ང་ཚོ་ལས་རིམ་ས་གནས་འགོ་འཛིན་སོ་སོའི་གི་ནུས་པ་དང་ཨ་ནི་ཕ་གིའི་འཆར་གཞི་ལ་དཔག་པའི་གི་འདུག་སེ་བང་བསྒྲིགས་ཡོད་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་འདི་བཞིན་དབུས་ས་གཉིས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་དཀའ་ངལ་དང་། འཐུས་ཤོར་ལེགས་བཅོས་བྱ་རྒྱུའི་ཆེད་དུ་ཚོགས་ཆེན་འདི་ལོ་གཉིས་རེའི་མཚམས་སུ་འཚོགས་བཞིན་ཡོད་པ་རེད་འདུག་ལ། ད་རེས་ཀྱི་ཚོགས་ཆེན་ཐེངས་16་པ་འདི་ཡང་སྤྱི་ཟླ་11་གི་ཚེས་11་ནས་འགོ་འཛུགས་བྱས་ནས་ཚེས་14་བར་ཉིན་གྲངས་བཞིའི་རིང་འཚོགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།